དེ། ང་ལ་ཁྲག་སྤྲད་དང་། ཕར་རྒྱུག་ཕར་རྒྱུག་གོང་བུ་ཚུར་ཤོག་ཚུར་ཤོག་ཕར་རྒྱུག་ཕར་རྒྱུག་ཕར་རྒྱུག་བཟང་པོ་ཡིན་ལ་ནི་ཁྱེད་ལ་ཁྱོད་རང་གིས་ངའི་ཁ་ལ་ཉན་བྱས་སྣོད་ཆས་བཀྲུས་ཡོད་འདྲ་བྱས་སོང་ཨ་ནི་ང་རང་སེམས་པ་དགའ་སོང་ཨ། ཨ་ནི་ཅོ་ཅོ་ཁ་ལ་ཉན་པོ་བྱས་ན། ཅོ་ཅོ་ག་རེ་ཡིན་ནའི་བྱེད་ཀྱི་ར་ཁྱེད་ཆེད་དུ་མ་རེད། སེམས་ཉིད་དང་ཡོན་ཏན་གང་དང་འདོད་པའི་སྡུག་བསྔལ་སྡུག་བསྔལ་ཡུལ་དུ་བྲལ། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་དུ། ཝེ་མགོན་པོ། གཉིད་དྭངས་མོ་སོས་ཆོག་ཅོ་ཅོ། ཞོགས་སྔ་པོ་ལངས་ཏེ་མདང་དགོང་སྣོད་ཆས་དེ་ཚང་མ་ཁྱོད་བཀྲུ་ལ་ཡིན་པ། མདང་དགོང་གཉིད་ཤོར་མ་སོང་། ད་ཡར་ལངས་ལོ། མགོན་པོ། ཡར་ལངས་ལ་ཡིན་ལྟ་ཉེ། སྣོད་ཆས་བཀྲུ་རྒྱུག་སྣོད་ཆས་བཀྲུས་མི་འདང་ང་ཁ་ལོར། ཡ་མ་ཚ་པོ་འདུག་ང་། ད་ལྟ་ད་ལྟ་ཁོ་ད་ཡང་ཕོན་ཁྱེར་བྱས། ཕར་ཕྱི་ལོགས་འགྲོ་ས། ད་ཁོ་ཆོས་མི་དགོས་ཨིན་སི་ཊ་གྷ་རམ་རིལ་སི་རུ་ལྟ། བུ་མོ་དེ་ཚོ་པར་ལྟ་ཅིག་ལའིཀ་འགྲོ་དྲན་བསྡད་འདིར་ལྟ་ཁོ། ཆུ་ཚོད་1་ཕར་བསྡད་འདིར་ལྟ། ཨོ་དེ་ཡར་ལྟ་འགྲོ་ཡ་མེད་རྒྱུ་ལྐུགས་པ། མི་དེ་ཚོ་གི་ལྐུགས་པ་ལས་ད་དངོས་གནས་དུག་ལོག་དེ་ཚོ་བུ་མོ་འགྲོ་གྱོན་ལྟ་ད་ངོ་ཚ་ཡ་མེད་རྒྱུ། བུ་མོ་འགྲོ་དུག་ལོག་གྱོན། ད་དུང་མི་གི་མ། ཟིང་ཚ་ཏོག་འགྲོ་ག་ཕྱིར་ཁོ། ལྐུགས་པ། སྣོད་ཆས་བཀྲུ་བ་རྒྱུག་ལེ། དེ་རིང་ཁ་ཉན་མ་ལ་ཁོ། ཁྱོད་ནང་ཡིན། ཅོ་ཅོ་ང་ལ་རི་ཆ་ཆ། No, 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 no. རི་ཆ་ང་ལ་དགོས་འདུག་དངོས་གནས་བྱས་ན་རི་ཆ་ཡག་པོ་འདུག་རི་ཆ་རི་ཆ། འོ་དེ་ས་ར། ཁོ་རི་ཆ་ཁོ་དང་འོ་དེ་ཁོ་དེ་སྣོད་ཆས་བཀྲུས་སྣོད་ཆས་བཀྲུས་དེ་ཡག་དེ་མར་འདུག་ཁོ། སྙིང་རྗེ་ཤ་ཚ། ཅོ་ཅོ་ཁ་ཉན་པོ་བྱས་ན་རི་ཆ་ལོས་བྱེད་མ་རེད། 237823། ཡ། རི་ཆ་རི་རི་ཆ། རི་ཆ་ང་ལ་དགོས་འདུག་རི་ཆ་རི་ཆ་རི་ཆ། རི་ཆ་རི་ཆ་རི་ཆ་རི་རི་ཆ། རི་ཆ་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 རི་ཆ། རི་ཆ་རི་ཆ་རི་ཆ་རི་ཆ། He tried it. ཅོ་ཅོ་རི་ཆ་ཕྱིན་ན་འགྲིག་འདུག་ཡ། ལྐུགས་པ་འགྲོ་རྒྱུ་རེད་ཅོ་ཅོ་རེད། རི་ཆ་ཕྱིན་རེད་བསམ་ནས་སྣོད་ཆས་བཀྲུས་ནས་རི་ཆ་མ་ཕྱིན་ན། ཨ་ཆུ། Thank you ཅོ་ཅོ། ཨ་མ་ག་བ་ག་བ་རེད་ད། ཁྱོད་རང་ཅོ་ཅོ་ཁ་ལ་ཉན་པོ་བྱེད། འདི་བྱས་ན་ཅོ་ཅོ་རི་ཆ་བྱེད་རོགས། གཞན་པ་ཁྱོད་རང་ཅོ་ཅོ་ཁ་མ་ཉན་བྱས་ན་ཅོ་ཅོ་ཁྱོད་ལ་ཨ་ནི་ག་ལེ་རེད། ང་ད་རི་ཆ་མ་བྱེད་དགོས་དྲན་བཟང་པོ་ཡིན་ལ་ནི་ཁྱེད་ལ་ཁྱོད་རང་གིས་ངའི་ཁ་ལ་ཉན་བྱས་སྣོད་ཆས་བཀྲུས་ཡོད་འདྲ་བྱས་སོང་ཨ་ནི་ང་རང་སེམས་པ་དགའ་སོང་ཨ། ཨ་ནི་ཅོ་ཅོ་ཁ་ལ་ཉན་པོ་བྱས་ན་ཅོ་ཅོ་ག་རེ་ཡིན་ནའི་བྱེད་ཀྱི་ར་ཁྱེད་ཆེད་དུ་མ་རེད། ཁྱེད་རང་ཡག་པོ་བསྡད་ཨ་ལོ། ནང་འདི་ཚོ་ཀྲུང་ཞིག་ཡག་པོ་བསྡད་ཨ། ད་ཅོ་ཅོ་ཕྱི་ལོགས་ཉོ་ཆ་སྐྱ་ནི་ལའོ་ལའོ་ཟེར། ཨོ་ཡ་ཆོ་བསྡད་ཨ་ནང་ལ། ཨ་བ་ག་ལའིཀ་ར་ཤ། བཟང་མོ་གི་ག་ལ་ལའིཀ་སྤྲད་ཤ། A few moments later. གཟུགས་པོ་འགྲོ་རྒྱུ་ལས། ང་མར་ཀེ་འགྲོ་རུ་དཔེ་ངོ་ཚ་ཆ་ས། སྤྲོད་མེད་ཆུ་ད་ལྟ། ཁྱོད་དེ་འདྲ་གཅིག་པོ་སྤུ་མང་པོ་ཐུག་སོང་ང་། ཚང་མ་གིས་གད་མོ་ཤོད་དུ་ཁྱོད་ལ་ཆ་ལེ་གི་སྤྲོད་མེད་ད་བྱོས་སུ། ག་རེ་ཅོ་ཅོ་ལ། ཁྱོད་རང་སྤུན་ཀྱག་ཆུང་བ་མགོན་པོ། ཟེར་ན་ལ་གཟུགས་པོ་ཨེ་འདྲ་དྲེག་པ་དྲི་མ་ཁ་ནས་སླེབས་འདུག་ས་ཉི་མ་རྟག་པ། ཨ་མིན། མེ་ཌམ་རུ་པ་གིས་ལབ་སོང་ལབ། མེ་ཌམ་རུ་པ་གིས་ཁྱོད་ལ་གཟུགས་པོ་དྲི་མ་ཁ་ཡོད་ལབ། མེ་ཌམ་མོ་རང་སིབ་ཏི་ཁ་བོ་རེད། No, no, ད་ད་ཁ་ལེན་ད་ད་ག་འདྲ་ལོག་འདུག་ཁོ། གེམ་རྩེ་ད། མོ་བཱའིལ་བརྡར་ནས་བསྡད་ལ་ཁོ་ཡོད་རེད། གཞན་པ་འཇོན་ཐང་ཨ་ནི་ཞར་གོ་ཞིག་མེད་ཨ། གཟུགས་པོ་འགྲོ་རྒྱུ། གཟུགས་པོ་འགྲོ་རྒྱུ་ལས། ཆུ་གྲང་མོ་འདུག་གཟུགས་པོ་འགྲོ་མ་འགྲོ་ན་ང་རི་ཆ་འཐེན་ད་ཁྱོད་རང་ཅིག་ད་ལྟ་ར་འཐེན་ད། ཨ་ལས་ཏིས་ད་དེང་སང་གུ་གལ་པེ་ན་སའོ་ཞོར་ལ་ཨེབ་ཡོད། ཨོ་ཏིས་ཀོ། རི་ཅཱར་རང་འཇགས་འཐེན་ཡོད་རེད། ཁོས་ངས་བླུགས་སོང་ཨ། ད་མར་རང་འཇགས་འཐེན། ཉ་ཡ་ད་བཅུ། ཨ་ནི། འབོར་ཤེས་མ་ཤེས་ཅོ་ཅོ་ལ། ཅོ་ཅོ་ག་ལ་ན་ཁ་ཉེ་ལ་མ་ཟད་ས་དེ་གི། ཟུག་ར་རྒྱུ་ད། འབོར་ཤེས་ཤ་ཤི། Bruh. དབུགས་ངོ་ཚ་ཡ་མེད་རྒྱུ་དེ། ལོ་གཅིག་ཁྱོད་གཟུགས་པོ་བཀྲུས་ཡོད་མ་རེད་ད། ཆུ་ལ་ཞིག་གི་འདུག་ཆུ་གྲང་མོ་འདུག་ཆུ་གྲང་མོ་འདུག་ལ་ད་ལྟ་བར་དུ་གཟུགས་པོ་བཀྲུས་མ་སོང་། ང་རང་ཟླ་ངོ་གཉིས་ཡག་པོ་ཤོད་མ་སོང་ཡ། གཟུགས་པོ་དྲག་པོ་དྲན་མ། ཁོ་ལ་ལག་གོ་ལག་གོ་ལག་གོ་དྲན་རྟག་པར་དྲན་པ་བརྗེད་འགྲོ་འདུག་ད་རིང་དངོས་གནས་མར་ཀེ་ཊ་ནང་དྲན་པ་ཡག་པོ་གསོས་སོང་སྤུ་གུ་དེ་ཚོས། ཡ་མ་ཡོད་ཚ་བོ། ཆུ་འདི་གྲང་མོ་འདུག་ང་ཤི་ན། ཆུ་མིག་ཡོད་གྲང་མོ་ཡོད། ག་འདྲ་དཀྲུག་གི། ཆུ། ཁོ་ལ་གོ་ཏོ་ཡོད་ཡོང་ང་། གཟུགས་པོ་བཀྲུ་མ་རང་ཡིན་གྱི་མི་ཤེས། གཟུགས་པོ་ཏིས་རློན་པ་བཟོས་མ་ཡིན་པ། ཁོ་ཧ་གོ་ནི་དགོངས་མ་རེད། ཁོ་ར་ལྐུགས་པ་བཟོས་ཡོད་ན་ཁོ་རེད། No, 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 no. He tried it. ད་ང་འདི་ལ་ཆུ་ཚོད་ཕྱེད་ཀ་ཙམ་གོན་ཡ། ཨ་ཆུ། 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 ཨོ་ད་ད་རིང་ཡིན་ཟེར་ཁོ་ད་ལོ་གཅིག་ཙམ་གཟུགས་པོ་བཀྲུས་དྲ། ཡག་པོ་བྱུང་སོང་ར། གཞན་པ་གཟུགས་པོ་དྲག་པོ་དྲི་མ་ཁ་ནས་ཁོ་ཡོད་མ་རེད་ད་ཇི་ཡིན་ཇི་ཡིན། དང་པོ་ང་གཉིས་ཡག་པོ་ཤོད་པ་སོ་ཁོ། ཨ་ཆུ། ཨ་ཆུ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 ། གཟུགས་པོ་བཀྲུས་ཚར་ཡིན་ད། Oh my God! Wow! གཟུགས་པོ་བཀྲུས་ཚར་ཡིན་ད་ལོ། གཟུགས་པོ་བཀྲུས་ཚར་ཟེར། Good. དཔེ་ཡག་པོ་དཔེ་ཡག་པོ། འོ་ཨེ་འདྲ་བྱས་ན་འགྲིག་འདུག་ཨ་ཁྱོད་རང་། ད་ཉི་མ་རྟག་པར་མ་བྱུང་ན་ཡང་མི་འདོད། ཟླ་བ་ལ་ད་ཚར་རེ་རེ་བཀྲུ་ཐུབ་ན་ཡག་པོ་འདུག་ཁྱོད་རང་། ངའི་ཕོན་ག་ཤར། He tried it. འོ་ཨེ་འདྲ་བཀྲུ་དགོས་རེད་གཟུགས་པོ་དེ། གཟུགས་པོ་དྲི་མ་ཁ་ཚོགས་དུ་མི་དེ་ཚོ་ཆ་ལེ་བྱེད་ད་ཁྱོད་ལ། ད་ལས་རྫུན་མ་འགྲོ་བསྐུར་མ་བསྡད་ཨ། ཡ་ད་དེ་ད་དེ། A few moments later. སེ། ང་ལ་ཁྲག་སྤྲད་དང་། No, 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 no. ཕ་རྒྱུ་ཕ་རྒྱུ། གོ་མོ་ཚུར་ཤོག་ཚུར་ཤོག་ཕ་རྒྱུ་ཕ་རྒྱུ་ཕ་རྒྱུ། ཨ་ཡ་མ་ཚ་ལ་རྡོ་རྗེ་དེ་ཡ་མ་ཚ་བོ་བུ་དེ་ཡ། ཨ་ནི་མགོན་པོ་ཁ་ཉན་གོ་ར་ཡ། འདི་མགོན་པོ་ང་མ་རེད། མགོན་པོ་གཞན་པ་རེད། ཨ་ཏེ་རེ་གི། 12 o'clock midnight. ཕ་གི་སྐྱག་པ་དྲི་མ་ཡོད་ན། ཁྱི་རྒན་འདི་ཁོ་གཟུགས་པོ་དྲི་མ་ཡོད། གཟུགས་པོ་བཀྲུས་མེད་ས། ཀྱེ་ཡར་ལངས། ཡར་ལངས་ཁྱོད། ཡར་ལངས། No, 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 no. འོ་རོ། ཁྱོད་གཟུགས་པོ་བཀྲུས་མེད་ས་རེད། ང་ལ་མགོ་བཏོག་ཡོང་ཡིན་ཟེར། ད་གཟུགས་པོ་ཡག་པོ་བཀྲུས་མེད་ད་ཁྱོད་དྲི་མ་ད་འདུག་ཁ་གི་ཁྲག་དྲི། ད་བཀྲུ་ད་སང་ཉིན་བཀྲུ་དགོས་ནས་ཡ་མ་ཚ་ཉ་ཁྱོད་ད།